ཨ་ཧ། སི་ཀི་ག་འདྲ་སྐྱིད་པོ་བཏང་བསྡད་ཤག་ད་ལ་ཡིན་ད་དེ། འདི་ལ། ད་དེ་ཆུ་ཚ་བ་སྐྱིད་མདོག་ཁ་པོ་བསྡད་འདུག་ད། ཝེ་ཇི་ཐ་ལི་ཞིམ་མདོག་ཁ་པོ་སླེབས་ད། Good morning. བཀྲ་ཤིས་བདེ་ལེགས་ད། ད་ཁ་སང་རང་ཊུར་གྱི་སྐུ་ཞབས་ཚོ་ཡང་ཀོ་ལེ་རེ་ཌོ་ཀར་བོན་ཌེལ་ལ་འབྱོར་སོང་། ད་ཁ་སང་ཉི་མ་ཉིན་གང་ངལ་གསོ་འགྲོ་རྒྱུ་ཡིན་པ། ཨ་ནི་ད་དེ་རིང་ང་ཚོ་འདི་ལ་ཆུ་ཚ་འདུག་ས་འབྱོར་ས་ར། འདི་སྔོན་མ་འགྲོ་ཡིན་འགྲོ་ཡ་ཚར་གཅིག་འོ་འདི་ལ་འགྲོ་དགོས་ས། ཨ་ནི་ཕར་འགྲོ་ནི་ནེ་པ་ལི་གི་རེ་སི་ཊོ་རེན་ཊི་ཡོད་རེད། ཨ་ནི་འོ་འདི་ལ་ལོ་རྟག་པར་བཞིན་ང་ཚོ་ལ་ཁ་ལག་བཏང་གི་རེད་རོ། ཨ་ནི་འོ་དེ་རིང་ཡང་ཁོ་ཚོ་གི་ཁ་ལག་ཡོད་ལབ་འདུག་ས་སྐུ་ཞབས་ཚོ་ལ། ཨ་ནི་འོ་དེ་འགྲོ་ཡ་རེད་ཤག་ཨ་ནི་ཆུ་ཚ་དེ་གཟུགས་པོ་ལ་ཞུ་ཕན་པོ་ཡོད་ལབ་འདུག་ད། སྔོན་མ་ང་ཚོ་ཊུར་སྒང་མ་དེ་ཚོ་འགྲོ་ཤག་རོ། གྲང་བ་ནད་པ་དང་ཨ་ནི་མང་པོ་ཅིག་ལ་ཕན་གྱི་འདུག་ས། ཨ་ནི་འོ་དེ་ག་ཅིག་ལྟ་ག་འགྲོ་དགོས་བསམས། ཆུ་ཚ་བོ་དང་གྲང་མོ་གཉིས་ཀ་ཡོད་རེད་ད། ཨ་ནི་ད་ང་ཚོ་གི་སྦྱིན་བདག་ཨ་མ་ཚེ་རིང་སླེབས་ས་དེ་བ་ལ་ཡོད། ཨ་ནི་ཚང་མ་འགྲོ་ས་ཡིན་ས་རེད། ཨ་ནི་ག་ལེ་ག་ལེ་འགྲོ་དགོས་མ་རེད། ག་འདྲ་འདུག་ལྟ་འོ། ད་གནམ་གཤིས་ནི་ཉི་མ་དཔེ་ཡག་པོ་ཤར་ཤག་ད་ང་ཚོ་གི་བསྡད་ས་ད་ག་འདྲ་ཆེན་པོ་སྐྱིད་པོ་འདུག་ང་རང་ཚོ་གཅིག་པོ་རེད་ཤག་སྦྱིན་བདག་ནི་ཁ་སང་རང་ཕྱི་ལོགས་འགྲོ་ས། Let's go. ད་མ་འགྲོ་ངས་ཆུ་ཞིག་འཐུང་ཤོག་འོ་ཡ་ཚང་མ་འགྲོ་ཚར་ཤག་འདི། གནམ་གཤིས་ཚ་ཏིང་ཏིང་རེད་ཤག་ད་ཚང་མ་འགྲོ་ཚར་ཤག་ལ་ཡིན། ད་བབས་ཡ་རེད་ཏན་ཏན། ཚང་མ་ཤིང་ག་འདྲ་བཏང་ཤག་ད། ད་སླེབས་ས་ད་ནེ་པཱལ་རེ་སི་ཊོ་རེན་ཊི། གཟུགས་པོ་ཆ་རྒྱས་དེ་ནི་ག་རེ་བྱས་རེད་ད། ཅ་ལག་གཙང་མ་མང་པོ་ཟོས་ནི། ད་ཤ་ནུ་ནད་པ་ཆགས་ས་ཤག་ད། ད་འདི་ནེ་པཱལ་རེ་སི་ཊོ་རེན་ཊི་ང་ཚོ་ལ་ལོ་རྟག་པར་ཁ་ལག་བཏང་གི་རེད། ཤོ་ལ་སྨན་ཁང་མང་འགྲོ་ཡ་ཡོད་མ་རེད། པེ་ཤ་བཏང་དགོས་ར། ན་ན་ཅི་ཆུ་གོ་འགྲོ་ཚོ་ནི་ངས་ནི་དེ་རེད་མ་སྨན་ཁང་འགྲོ་ཐུབ་མ་ར། སྨན་ཁང་འགྲོ་ཐུབ་མ་ར། ད་ན་ཚ་དེ་ཚོ། གྲྭ་ཚང་དེ་ན་ཚ་དེ་ཚོ་བསགས་ནས་བཞག་པར་རྗེས་མ་རྒྱ་གར་སླེབས་ཡོད་ར་བསྟན་ཞུ། སོ་སོ་སྨན་ཁང་ནང་སོ་སོ་པེ་ཤ་བཏང་འགྲོ་ཡ་རེད། དེ་ཡང་ཁ་སང་པེ་ཤ་འགྲོ་དགོས་ར་དེ། ནེ་པཱལ་གྱི་རེ་སི་ཊོ་རེན་ཊི་ད་འགྲོ་ད་དེ། ཕྱི་ལོགས་ལ་ག་འདྲ་སྐྱིད་པོ་འདུག་ནང་མི་དེ་ཚོ་དཔེ་ཡག་པོ་ཡོད་རེད་ད། ད་ང་ཚོ་སྦྱིན་བདག་དང་ཚང་མ། ཟ་ཁང་དེ་རིང་སྟོང་པ་ཡོད་ས་རེད་ད། ཉི་མ་ཚ་བ་དགའ་རོགས་འདུག་ཏན་ཏན། དེ་ཡིན་མདོག་ཁ་པོ་ཞུ་ཤག་ཞིག་དཀོན་མཆོག་གསུམ། ད་ནེ་པཱལ་གྱི་རེ་སི་ཊོ་རེན་ཊི་མེ་ནུ་ཅིག་ལྟ་འོ་མ་རེད། དེ། ཁ་ལག་ག་རེ་ག་རེ་འདུག་ལྟ་བར་ད་ཡ། ཨོ་མ། ཅི་ཀན་དང་ཤ་རྐྱང་རྐྱང་རེད་ཤག་ཀོར་མ། ཏ་བ་ཧྥ་རའི། སི་པའི་སི་བོན་ལེས། ད་དེ་ཚོ་དགོས་ཡ་མེད་པ་བྱས། ཤ་མེད་ལྟ་བ་རོ། ཤ་མེད་ཅིག་ལྟ་བ་རེད་ན་ཡིན་ཤ་མེད། ཝེ། མོག་མོག་འདུག་ནུ་ཌལ་འདུག་ཅི་ཀན་འདུག་ཅ་ན་མ་ས་ལ་འདུག་དཱལ་མ་ཁ་ནི་འདུག་ད་ང་ཚོ་གི་སྦྱིན་བདག་ཨ་མ་ཚེ་རིང་། འདི་ལ་ཡང་ལས་ཀ་བྱེད་མཁན་འདི་ཞུ་བྱོས་ད། མ་ཤིན་གྱི། ཁ་ལག་སྐྱེལ་ས་ག་འདི་ཡིན་འདུག་གོ་འདུག་ད། འདི་ན་ཁ་ལག་ཁྱེར་འོང་ད། ཕར་འགྲོ་སྐྱེ། ད་ང་ཚོ་ཞིག་ཁ་ལག་ཕ་གི་ཁྱེར་ལེ་འོང་ད། འགྲོ་སྐྱེ་ཕ། ཝེ་ཇི་ཐ་ལི་ཞིམ་མདོག་ཁ་པོ་སླེབས་ད། འདི་སཱག་པ་ནིར། ཝེ་འདི་ག་རེ་ཡིན། ཨ་ལུ་གོ་བི། པ་ལག་པ་ནིར། མངར་མོ་རེད་ཤག་འདི། པ་པར། ཁིར། འདི་ག་རེ་ཡིན། དཱལ་ཡིན་ས་རེད། ཚང་མ་ཐ་ལི་རེད་ཤག་རྒྱལ་པོ་ག་རེ་ཐ་ལི་རེད་ད། ཤ་མེད། ནེ་པཱལ་གྱི་ཐ་ལི། ཚང་མ་ཁ་ལག་ཁ་ཁ་ལྔ་ཤག་ང་ཚོ་མི་བཞི་གི་ཝེ་ཇི་ཐ་ལི་ལྔ་ཤག་བླུགས་ས་ཚོ་ག་འདྲ་ཡིན་འདུག་ནེ་པཱལ་རང་གི་རེད། ཞིམ་མདོག་ཁ་པོ་སླེབས་འདུག་ད། ཀིས་ཀ། ཀང་སྐ། ཀང་སྐ་རེད་ས་ཀང་སྐ། कैसा है? अच्छा है? बहुत अच्छा है। Let's go. ཁ་ལག་ཞིམ་པོ་ཞིག་བྱུང་སོང་ད། ད་ཇ་ཞིམ་པོ་ཅིག་འཐུང་ནས་འཇོག་འདོད་རེད། ཟ་ཁང་འདི་ཚོ་སྟོང་པ་འགྲོ་ཆགས་སོང་། འདི་སྒང་ལ་པར་ག་ནས་ཡིན་འདུག་གོ་དེ་ནི་སྦྱར་ཞིག་རྩིག་པ་ལ། When you get to the top, you're too far. You see Campground Lane? Okay, thank you. ཐུགས་རྗེ་ཆེ། ང་ཚོ་རབ་གནས་མདོར་བསྡུས་བྱས་ཡིན་པ། ཨ་ནི་ཁ་ལག་ནི་དཔེ་ཞིམ་པོ་བྱུང་། ཨ་ནི་ང་ཚོ་སྦྱིན་བདག Thank you. ད་འགྲོ་ཡ་རེད་ཤག་ལ་ཡིན། ང་ཚོ་སྦྱིན་བདག་ཁ་ཤས་སྤྲད་སི་ལ། འགྲོ་ད། ད་འགྲོ་ཡ་རེད་ལ་ཡིན། ད་དེ་ཚོང་ཁང་ཚོ་འཁྱམ་དགོས་མ་རེད་ཡ། ལུང་པ་སོ་སོའི་ཚོང་ཁང་ག་འདྲས་འདུག་ད་དེ་བ་ལ་ཚོང་ཁང་ངོ་ཤེས་པ་འདི་མ་ཞིག་མི་འདུག་འདི་ནང་འཛུལ་འགྲོ་ཡ། Window shopping. American Materials སྟོང་པ་འགྲོ་ཞིག་ད་ཁང་པ་ཆུང་ཆུང་འདུག་ད་ཡི་འདི་ཚོང་ཁང་འདི། ཆུང་ཤོས་འདི་ཡིན་ས་ར། ཇོ་ལ་ཡག་པོ་ཞེ་པོ་ཅིག་འདུག་ད་ད། འདི་ཡང་མ་ཁེ་དང་བྲེ་དང་གཉིས་ཀ་འཁོར་ལོ་ཡག་ག་འདུག་འདི་ཡང་ཡག་པོ་འདུག་ད་ཇོ་ལ། གོང་ག་ཚོད་ཡིན་ན་འདི་ལ་བྲིས་རྒྱུ་འདི་མ་རག་ད། 369་འདི་འདྲ་འདི་ཡིན་རྒྱུ་མ་རེད། ཀ་ལར་འདི་ཡང་སྙིང་རྗེ་པོ་འདུག་ཝའི་ད་འདི་ཧང་འོ་དཀོན་མཆོག་གསུམ་ཉམས་ཤོར་འདུག་ད་99་ལ། དེ་ཧང་འོ་སིང་ཟེར་བ་འདུག་ད། བ་ཤ་ནོ་རང་ཡིན་ཟེར་ད་ཅིག་སྒོར་མོ་200་ནས་ཉོས་རེད། པེ་ཤ་ཡོད་རོ། པེ་ཤ་ཡོད་རེད། ཤ་ནུ་ད་ཅི་ད་ཅི་ཅིག་པ་རེད། འདི་བ་ལ་ཁང་ཤུགས་རྒྱབ་འདུག་ད་དེ། ཅོ་སོང་། ཨེ་སི་པེན་ལ་ཁང་ཤུགས་བབས་ཤག་ལ་ཡིན་འདི་ད་ད། ད་ད་ཁང་ད་ད་དེ་དེ་ཤག་ད་འདི་བས་ཕ་ཡི་ཁང་བཏང་ཁང་གི་ཁང་ཤུགས་བཏང་མཁན་ཚོ་ཡར་མར་ལས་ཀ་འགྲོ་མཁན་དེ་རེད་ཤག་ད་འདི་Snowmass Mall། གངས་ཤུད་བཏང་མཁན་ཚོ་བསྡད་ས་ག་འདྲ་སྐྱིད་པོ་འདུག་མོལ་ཆེན་པོ་ཞིག་འདུག་ད་དེ། ཨ་མ་ཚེ་རིང་དེ་ད་ང་ཚོ་གི་སྦྱིན་བདག་དེ། ཕར་འགྲོ་ས་ཕར་ད་སླེབས། དེ་གངས་ཆུ་ག་འདྲ་སྐྱིད་པོ་བཏང་དེ། གན་ཌོ་ལ་འདི་གང་འགྲོ་ཡ་རེད་ཞིག་གེ་གངས་བཏང་ནས་སི་ཀི་བཏང་ས་ག་འདྲ་སྐྱིད་པོ་འདུག་ད། ཕར་ཐོག་ཁ་བར་འགྲོ་ཡ་རེད་ཞིག་ཨ་ཧ། སི་ཀི་ག་འདྲ་སྐྱིད་པོ་བཏང་དེ་ཤ་ད་ད་ལ་ཡིན་ད་དེ། འདི་ལ་ཞོན་ནས་གང་འགྲོ་ར་ཡིན་ན་བ་ལ་སི་ཀི་བཏང་ལེ་རེད་ཞིག་ག་འདྲ་ཚོར་འདུག་ལབ་ད་དེ་ག་བ་ལེ་ཞིག་ལ་ད། ད་འདི་ཚང་མ་རུམ་རེད་ཤག་ར། སྒང་ལ་སི་ཀི་བཏང་མཁན་དེ་ཚོ་རུམ་བསྡད་ས་དེ་བ་རེད་ཤག་ཁ་སང་ང་ཚོ་སྦྱིན་བདག་ཅིག་དེ་བ་བསྡད་འདུག་ཨ་ནི་འོ་དེ་ང་ཚོ་ཅ་ལག་ལེན་ང་ལེན་པ། ཁོ་རང་ཕྱི་ལོགས་འགྲོ་དེ་ཤག་ཕྱི་ལོགས་འགྲོ་ས་ཤག་རུམ་དེ་ཚོ་ག་བ་ག་འདྲས་འདུག་ཅིག་ལྟ་བར་ད་ཕ་ཕྱོགས། ཊི་ཝི་ཆེན་པོ་ཞིག་འདུག་ཊེ་བལ་ཞིག་འདུག་དེ་བསྡད་ས་འདུག་ཝའི་ཕའི་སྒང་ལ་འགྲོ་ས་ཡོད་ས་རེད་ད། ཨ་ནི་འདི་འདྲའི་རེད་ཤག་རུམ་འདི། རུམ་ཚང་མ་འགྲོ་ཡ་རག་གི་མ་རེད། གཅིག་པ་ར་རུམ་ཚང་མ། ཝའི་འདི་ཝ་ཤིང་མ་ཤིན་འདུག་ད་རུམ་ལ་དུག་ལོག་འཁྲུ་ཡ་ཡིན་ན། འདི་ནང་ལ། ཨོ་འདི་ནང་ལ་ཌ་བལ་བེ་ཌི་རེད་ཤག་ཌ་བལ་བེ་ཌི་རེད་ཤག་ཨ་ནི་དུག་ལོག་བླུགས་ས་འདུག་ཕྱི་རྒྱལ་དུ་འདི་འདྲ་བསྡད་དེ་ད་འདི་བཱ་ཐི་རུམ་ཡིན་ས་རེད། ཨེག་སར་སའིཛ་བྱེད་ས་ཞིག་འདུག་རྒན་ཕུན་ཚོགས་ཀི་ལོ་བཅག་ཡིན་ན། ད་ར་ཟ་ཤུགས་ཆེན་པོ་ཡིན་སེ་འུ་ད་ད་ལྟ་བ། སྐྱག་གོ་ནས་ཡོད་ར། འདི་གང་སྐལ་བཟང་ཚང་ཅིག་ཉལ་ས་ཡིན་ས་རེད་ད་འདི་གང་། སྐལ་བཟང་ཤིང་གི། ཤིང་གི་སྐལ་བཟང་ཡིན་མདོག་ཁ་ཞུ་བཙུགས་ཤིག་གི། ཅིག་ལྟ་ག་ག་འདྲ་འདུག་ཨོ་འདི་གང་ལ་ཉལ་ས་རེད་ཤིག་གི། འདི། མི་མང་པོ་ནི་དེ་བ་ལ་ཉལ་ས་རེད་ཤག་འདི་ན་ཉི་མ་ག་ཚོད་བསྡད་ན། ཟླ་བ་3་བསྡད་ན། དེ་འདྲའི་ཅ་ལག་མང་པོ་འདུག་གི་དཀོན་མཆོག་གསུམ་དེ་གཅིག་སྐད་ཆ་དྲིས་མི་འདུག་ཨ། གཉིས། ཕ་གི་སྒམ་གསུམ་འདུག་ཝེ། ཡུན་རིང་པོ་བསྡད་ཡིན་ས་རེད་ད་འདི་ནང་ལ། ཡུན་རིང་པོ་བསྡད་ཡིན་ས་རེད། ཏག་ཏག་རེད། ཨོ་ཧོ་ད་སུ་མིང་པོ་འཛུལ་ས་ར། ད་ཡ་ཆུ་ཚ་བོ་ནང་འཛུལ་ག་འགྲོ་བར་ད། དཔེ་སྒང་ལ་ཆུ་ཚ་བོ་དཔེ་སྐྱིད་པོ་འདུག་ད་དེ་ཆུ་ཚ་བོ་སྐྱིད་ཏོག་གོ་བསྡད་འདུག་ད། རྒན་མོ་ཚོ་སྐྱིད་པོ་དེ། འཇམ་གཅིག་བཏང་ད། ད་ང་ཚོ་ཕ་གི་ཆུ་ཚ་བོ་ལ། ཆུ་གྲང་མོ་རྒྱབ་རེད་ས་ལ་ད་དེ་ཆུ་ཚ་བོ་རེད་ཤག་དེ། ཆུ་ཚ་བོ་ཚ་རྐྱང་རེད་ཤག་ཅེས་ད་ཤ་ནུ་གི་ཕ་གི་ཇ་ག་ཡག་ཤོས་དེ་ཟིན་ཚར་ཤག་གློད་གི་མེད་གློད་གི་མི་འདུག་ད་ཆུ་ཚོད་གཅིག་འགྲོ། བང་འདི་ཡོད་དེ་གློད་གི་མི་འདུག་ཨོ་ད་ཡིན་ན་ཐང་ཆད་སྐྱེ་དཀོན་མཆོག་གསུམ། སྦྱིན་བདག་ག་ཅི། ནམ་དུས་བཅས་བེད་སྤྱོད་བཏང་མ་མྱོང་ལ་ས་ང་ཚོ་ཡི་བཏང་ཡིན་པ། ཆུ་ཚ་བོ་ནང་འཛུལ་གྲང་མོ་ནང་འཛུལ། ཁོ་རང་ཟླ་བ་གསུམ་བསྡད་ཡིན་ས་བེད་སྤྱོད་བཅས་བཏང་མི་འདུག་ང་ཚོ་གི་ཚང་མ་བེད་སྤྱོད་བཏང་ཞིང་། ད་ལོག་འགྲོ་ཡ་རེད། ཨེས་པེན་ལ་ཡང་། གངས་ཆུ་བཏང་ས་སྐད་གྲགས་ཆེན་པོ་བརྩི་གི་རེད་ད་སི་ཀི་བཏང་ས་ཡ། སི་ཀི་བཏང་མཁན་མི་ག་འདྲ་མང་པོ་སླེབས་ཤག་ད། ད་འདི་ཚང་མ་སི་ཀི་བཏང་མཁན་སླེབས་ཤག་རོ། འདི་ཚང་མ་རུམ་རེད་ཤག་སི་ཀི་བཏང་མཁན་ཚོ་ཁ་ཤས་ཡོ། ཨ་ནི་རུམ་འདི་མཐོང་ཚར་སོང་། འདི་སྔས་མ་སླེབས་དུས་ང་ཚོ་འདི་གང་གང་འགྲོ་ཡིན་གྱི། ག་འདྲ་ལ་ལབ་ཀྱི་འདུག་ཁོ་ཚོ་འདི་ལ། ད་ལོ་འདི་འགྲོ་ཡ་རག་མ་སོང་། ད་དཀོན་མཆོག་གསུམ། པར་ཀིང་ད་ད་རེད། པར་ཀིང་ཕུལ་རེད་ཤག་ག་འདྲ་བྱུང་སི་ཀི། སི་ཀི་དཔེ་ཡག་པོ་བྱུང་སོང་ད། རྒྱལ་པོ་གི་ཡ་སི་ཀི་ཞུ་བཏང་སོང་ད། སི་ཀི་ཧང་བོ་རང་འདི་ཚོ་ཁོ་སི་ཀི་ག་ཅི་མོ་ཊ་ནང་བླུགས་ས་ཡིན་པས། འདི་རྡབ་རྡབ་བཏང་བླུགས་དགོས་རེད་ད་གི། བླུགས་ཡིན་པས། ད་ལོག་འགྲོ་ཡ་རེད་ལ་ཡིན་ད་བེ་ཊི་རི་དེ་བཟོ་རོགས་བྱེད་འདུག་ད་རྒྱལ་པོ་གི་སི་ཀི་ག་ཅིག་ཞུ་ཆོམ་ཟ་བ། ཆུང་ཆུང་ང་ཞུ་བཏང་མྱོང་འདུག་ཉམས་བྱེད་འདུག་ད་རྒྱལ་པོ་གི། འདི་ར། ད་འདི་ང་ཚོ་བཱས་ནང་ནང་འགྲོ་ཡ་རེད། ད་རོགས་པ་ཚོ་སླེབས་མི་འདུག་ག་པར་འགྲོ་དེ་ནི། སླེབས་ད་སླེབས། ཤར་བ།